ཀུན་བཟང་རྡོར་སེམས་དགའ་རབ་ཤ་རི་སེང་། པདྨ་དགའ་རབ་ཆེན་པ་25། སོ་སོར་ནུབ་ཉ་གཏེར་སྟོན་བརྒྱ་རྩ་སོགས། བཀའ་གཏེར་བླ་མ་རྣམས་ལ་གུས་ཕྱག་འཚལ། མཁན་སློབ་ཆོས་རྒྱལ་སྤྲུལ་པའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དམ་ལྷ། མ་མགོན་གཟའ་བདུད་རྒྱུད་གསུམ་དྲེགས་པའི་ཚོགས། སྔ་འགྱུར་རྩ་གསུམ་ལྷ་ཚོགས་དགོངས་སུ་གསོལ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ད་དེ་རིང་དེ་ནས་མ་ག་རེ་ཞུ་འདོད་བྱུང་ཟེར་ན། དེ་ནས་སྔ་འགྱུར་རྙིང་མའི་ཆོས་དེ་ལ་མདོ་སྔགས་གཉིས་བྱས། མདོ་དང་སྔགས་གཉིས་ཀྱི་ནང་ན་སྔགས་དེ་ལ་ཡང་དེ་ནི་ཕྱི་པ་དང་ནང་པ་གཉིས་བྱས། ད་སྔགས་ནང་པ་དེ་ལ་ནང་རྒྱུད་ཡོ་ག་སྡེ་གསུམ་ཟེར། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་བྱས་ནང་རྒྱུད་སྡེ་གསུམ་ཡོད་པ་རེད། ད་ནང་རྒྱུད་སྡེ་གསུམ་དེ་བརྒྱུད་ཚུལ་གྱི་དབང་དུ་བྱས་ན་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ་དང་ཟབ་མོ་དག་སྣང་ཟེར་གསུམ་ཡོད་པའི་ནང་ནས། ད་དེ་རིང་ངའི་སྐབས་སུ་བབ་པ་དེ་ད་ཉེ་བརྒྱུད་གཏེར་མ་ཡི་སྐོར་ལ་ཡིན། ཡིན་ན་ཡང་ངས་དེ་རིང་འདི་ནས་མ་ཉེ་བརྒྱུད་གཏེར་མ་གི་སྐོར་གྱི་ལས་འཕྲོ་གཏེར་གྱི་རྣམ་བཤད་འདྲ་བོ་དེ་འདྲས་ཅིག་ཞུ་ཡས་ཡིན་པས་ཟེར་དེ་འདྲས་མེད། ཡིན་ན་ངས་དེ་རིང་འདི་ནས་མ་ག་རེ་ཞུ་ཡས་འདོད་པ་བྱེད་ཀྱི་ཡོད་ཟེར་འབད་བརྩོན་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཨོ་དེ་ནས་ད་རིན་ཆེན་གཏེར་མཛོད་ཆེན་མོ། སྔ་འགྱུར་རྙིང་མའི་གཏེར་ཆོས་མང་ཆེ་བ་ཕྱོགས་གཅིག་ཏུ་བསྒྲིགས་པ། དེ་ནས་རིན་ཆེན་གཏེར་མཛོད་ཆེན་མོ་འདིའི་སྐོར་ལ་ད་ངོ་སྤྲོད་ཟེར་དགོས་རེད། ལོ་རྒྱུས་ཟེར་རེད། ད་དེ་འདྲའི་མདོར་བསྡུས་ཅིག་མ་ཞུ་ཡས་ཡིན། ཨོ་དེ་ཡིན། རིན་ཆེན་གཏེར་མཛོད་ཆེན་མོ་འདི་སུས་ཕྱོགས་སྒྲིག་གནང་བ་ཡིན་ནམ་ཟེར་ན། གཏེར་མཛོད་ཆེན་མོ་འདི་ཕྱོགས་སྒྲིག་གནང་མཁན་དེ་དུས་རབས་19་པའི་ནང་དུ་ཁམས་ཕྱོགས་ཀྱི་མཁས་གྲུབ་གཉིས་ལྡན་གྱི་བླ་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་གཅིག་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་དང་གཉིས། གཏེར་སྟོན་མཆོག་གྱུར་གླིང་པ་དང་གསུམ། ཁོང་རྣམ་པ་གསུམ་དང་འཇམ་མགོན་མཁྱེན་ཀོང་མཆོག་གསུམ་ཞུ་གི་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་གསུམ་དགོངས་འདུན་ཐོག་ནས་གཏེར་མཛོད་ཆེན་པོ་འདི་ཕྱོགས་སྒྲིག་གནང་བ་དང་། དེའི་ནང་ནས་ཀྱང་ཕྱོགས་སྒྲིག་གནང་མཁན་གཙོ་བོ་དེ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་རེད། དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཁོང་རང་གི་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། ཁོང་སྤྱི་ལོ་1813་ལོར་སྐུ་འཁྲུངས་པ་དང་། སྤྱི་ལོ་1899་ལོར་དགུང་ལོ་87་ཐོག་སྐུ་གཤེགས་པ་རེད། ཁོང་དགུང་ལོ་15་ཐོག་སྔ་འགྱུར་རྙིང་མའི་གདན་ས་ཞེ་ཆེན་དགོན་དུ་ཕེབས་ཏེ་རབ་ཏུ་བྱུང་བ་དང་། དེའི་སྐབས་སུ་སྔ་འགྱུར་རྙིང་མའི་མདོ་སྔགས་གཙོ་བོར་བྱས་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཟབ་ཆོས་མང་པོ་ཞིག་གསན་ནས་ཉམས་བཞེས་གནང་བ་དང་། དེ་ག་ནང་བཞིན་གྱི་ཐུན་མོང་གི་རིག་གནས་བཟོ་དང་གསོ་བ་དང་ད་དེ་འདྲའི་ལ་སོགས་པ་ཐ་སྙད་རིག་གནས་ཡོད་པའི་མང་པོ་ཞིག་གསན་སྦྱོང་མཛད་ནས་ལོ་6་ཕན་ཆད་རེ་བ་དེ་འདྲའི་ཞིག་བཞུགས་ཤག་དེའི་རྗེས་ལ་འགྲོ་མགོན་ཀམ་ཚང་བཀའ་བརྒྱུད་པའི་གདན་ས་ཆེན་པོ་དཔལ་སྤུངས། དེ་ནས་ཤར་རྒྱལ་བ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཕེབས་ནས་སྐུ་ཚེ་གང་པོ་ད་བཞུགས་གནས་གཙོ་བོ་དཔལ་སྤུངས་ཀྱི་གཡས་གཡོན། ད་དཔལ་སྤུངས་ཀྱི་ཡང་ཁྲོད་ཟེར་འགྲོ་ད་གང་ལྟར་དཔལ་སྤུངས་གཡས་གཡོན་རང་ལ་གཙོ་བོ་གཏན་འཇགས་བཞུགས་བྱས། བཀའ་བརྒྱུད་དང་རྙིང་མ་གཙོ་བོར་བྱས་པའི་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་འཕྲིན་ལས་ད་སྐུ་དྲག་མཛད་པ་འཕྲིན་ལས་སུས་ཀྱང་ད་སྐུ་ཚེ་གཅིག་ལ་དེ་འདྲ་མཛད་ཐུབ་ས་མ་རེད་བསམ་པ་ད་བསམ་བསམ་འདྲ་བོ་དེ་འདྲའི་ཅིག་མཛད་ཡོད་རེད། དེ་ནས་ཁོང་གི་བླ་མའི་གཙོ་བོ་རྒྱལ་དབང་ཀརྨ་པ་14་པ་དང་། དེ་ག་ནང་བཞིན་འཇམ་མགོན་ཏཱའི་སི་ཏུ་པདྨ་ཉིན་བྱེད་དབང་པོ་དང་། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། ཞེ་ཆེན་པཎ་ཆེན་འགྱུར་མེད་མཐུ་སྟོབས་རྣམ་རྒྱལ་ལ་སོགས་མང་པོ་ཞེ་དྲག་ཡོད་རེད། ད་དེ་ག་ནང་བཞིན་གྱི་སློབ་མ་ཡང་སི་ཏུ་པདྨ་དབང་མཆོག་རྒྱལ་པོ་ལ་སོགས་པ་ད་དཔེ་མི་སྲིད་མང་པོ་ཡོད་རེད། དེ་ནས་ཁོང་གི་སྐུ་ཚེ་ནང་གི་མཛད་རྗེས་གཙོ་བོ་དེ་མཛོད་ཆེན་རྣམ་པ་ལྔ་ཕྱོགས་སྒྲིག་གནང་བ་དེ་རེད། ད་དེ་རེད། འོ་ན་མཛོད་ཆེན་ལྔ་དེ་གང་དང་གང་རེད་ཞུས་ན། རིག་གནས་ཆེ་ཆུང་བཅུ་ཆ་ཚང་ལ་ཁྱབ་པའི་གཞུང་ཤེས་བྱ་ཀུན་ཁྱབ་མཛོད་དང་གཅིག་བྱས། བཀའ་བརྒྱུད་ཕྱོགས་ཀྱི་རེད་བ། བཀའ་བརྒྱུད་ཟེར་ད་གཙོ་བོ་དྭགས་པོ་བཀའ་བརྒྱུད་ཕྱོགས་ཀྱི་སྔགས་ཀྱི་རྒྱུད་སྡེ་ཟབ་མོ་དཀོན་པོ་གི་རིགས་རྣམས་ཕྱོགས་གཅིག་ཏུ་བསྒྲིགས་པ་བཀའ་བརྒྱུད་སྔགས་མཛོད་ཆེན་མོ་དང་གཉིས་བྱས། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་མན་ངག་དཀོན་པོ་ད་དཀོན་རིགས་དེ་ཚོ་རྣམས་ཕྱོགས་གཅིག་ཏུ་བསྡུས་པ། གདམས་ངག་མཛོད་དང་གསུམ་བྱས། སྔ་འགྱུར་རྙིང་མའི་གཏེར་སྟོན་200་ཟིན་མ་ཟིན་ཙམ་ཞིག་གི་གཏེར་ཆོས་གལ་ཆེ་བ་དང་དཀོན་པའི་རིགས་ཕྱོགས་གཅིག་ཏུ་བསྡུས་པ་རིན་ཆེན་གཏེར་གྱི་མཛོད་ཆེན་མོ་དང་བཞི་བྱས། དེ་ནས་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གིས་གསུང་རྩོམ་གནང་བཞག་པ། ཁོང་རང་གིས་བརྩམས་གནང་བ། དེ་འདྲའི་གསུང་རྩོམ་ཁག་ཕྱོགས་བསྒྲིགས་ཞུས་པ་རྒྱ་ཆེན་བཀའ་ཡི་མཛོད་དང་ལྔ་བྱས། འོ་ད་དེ་ལྔ་ལ་དེ་ནས་ད་དེ་ནས་མཛོད་ཆེན་རྣམ་པ་ལྔ་ཞུ་གི་ཡོད་རེད། དེ་ཡིན་དུས་རིན་ཆེན་གཏེར་མཛོད་ཆེན་པོ་འདི་མཛོད་ཆེན་ལྔ་ཡི་ནང་ནས་གཅིག་རེད་ལ། ཕལ་ཆེར་ད་པོ་ཏི་མང་ཤོས་འདྲ་བོ་ཕལ་ཆེར་འདི་ཡིན་རྒྱུ་རེད་དྲན་གྱི་འདུག་འོ་དེ་འདྲ་ཅིག་རེད། ད་རིན་ཆེན་གཏེར་མཛོད་ཆེན་མོ་འདི་ཕྱོགས་སྒྲིག་གནང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་དང་པོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རང་སྐུ་ཆུང་ངུའི་དུས་ནས་གུ་རུ་རིན་པོ་ཆེ་ལ་དམིགས་བསལ་གྱི་དད་པ་ཞེ་དྲག་ཡོད་པའི་དབང་གིས་གུ་རུ་རིན་པོ་ཆེ་ཡི་གསུང་ཆ་ཚང་ལ་དོ་སྣང་དང་ཞབས་ཕྱི་ཞུ་འདོད་ཆེན་པོ་ཞེ་པོ་ཡོད་པ་དང་གཅིག་བྱས། གཉིས་པ། ང་རང་ཚོ་བོད་རིགས་རྣམས་དཔེ་ཨ་གསར་ཆེ་དྲགས་ནས་ད་ཅིག་ཆོས་གསར་བ་མ་གཏོགས་རྙིང་པ་ལ་ཞེ་དྲག་དོ་སྣང་བྱེད་ཀྱི་མེད་དུས་ཙམ་པ་ལ། དེ་ནས་སྔ་འགྱུར་རྙིང་མའི་དེ་ནས་གཏེར་ཆོས་རྙིང་པ་མང་པོ་ཞིག་ད་མི་གཞན་དག་གིས་དོ་སྣང་མ་བྱས་ནས་རེད་བ། ད་ཞེ་དྲག་ཉམས་ལེན་བྱེད་མཁན་མེད་དུས་སྐབས་སུ་མང་པོ་ཞིག་ནུབ་འགྲོ་གི་ཡོད་དུས་སྐབས་སུ། ད་དེ་ལ་ཁོང་ཐུགས་ཀྱིས་མ་བཟོད་ནས་དེ་ནས་ད་གཏེར་ཆོས་རྙིང་པའི་རིགས་ད་མི་ནུབ་ཡས་ད་དེ་འདྲའི་དང་གཉིས་བྱས། གསུམ་པ་དེ་ནས་གཏེར་ཆོས་རྙིང་པའི་རིགས་ནུབ་ཚར་བ་མང་པོ་ཞིག་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཡང་གཏེར་དུ་བབས་ཀྱི་འདུག་བ། ཡང་གཏེར་ཟེར་རེད། ད་ཅིག་མཁའ་འགྲོ་མ་ཡི་གཏེར་དཔེ་དངོས་སུ་ཕུལ་བ་ལ་སོགས་པ་དེ་འདྲས་ཀྱི་ཡང་གཏེར་མང་པོ་ཡང་བསྐྱར་གཏེར་ཁ་བབས་སླེབས་འདུག་ཨ། འོ་དེ་འདྲས་རྣམས་ཡང་བསྐྱར་མི་བརླག་པ་དང་མི་ནུབ་ཡས་དང་མི་སྟོར་ཡས་ཆེད་དུ། ཉམས་མི་འགྲོ་ཡས་ཆེད་དུ། འོ་དེ་བྱས་ན་རྒྱུ་མཚན་གསུམ་བྱས། དེ་ནས་བཞི་པ་དེ། གཏེར་ཆོས་གསར་པའི་རིགས་རྣམས་ཀྱང་། དེ་ནས་ད་གཏེར་ཆོས་གསར་པ་ཟེར་ན་རེད། ད་གང་ལྟར་སྔ་འགྱུར་རྙིང་མའི་གཏེར་ཆོས་རྩོད་མེད་ག་རེ་ཡིན་ན་ཡང་ཆ་ཚང་ཅིག་མཉམ་དུ་མེད་ཡོང་དུས་སྐབས་སུ། དེ་ནས་ང་རང་ཚོ་གྲོང་ཆོག་འདྲ་བོ་ཅིག་འགྲོ་དགོས་ཡོད་ན། ཐ་ན་མདོས་འདྲ་བོ་གླུད་འདྲ་བོ་ཞིག་རིགས་ཁ་ཤས་ཤིག་འདོན་དགོས་ན་ཡང་། དེ་ནས་དབང་ལུང་དང་རྗེས་གནང་ཟེར་འདྲ་བོ་ད་དེ་འདྲ་ཆ་ཚང་ཞིག་མི་ཐོབ་པ་རེད་བ། དཀྱུས་གཅིག་ཏུ་མི་ཐོབ་པ་དཔེ་མི་སྲིད་དཀའ་ལས་ཡོད་པ་དང་བཞི་བྱས། དེ་ནས་ལྔ་པ་དེ་གཏེར་ཆོས་ཚད་ལྡན་མང་པོ་ཞིག་ད་དགོན་པ་བྱེ་བྲག་རེ་རེ་སྒེར་ཆོས་ལྟ་བུ་ངོས་འཛིན་བྱེད་རེད་བ། གཏེར་ཆོས་ཡག་པོ་དེ་འདྲ་ཡིན་མང་པོ་ཞིག་དགོན་པ་སོ་སོ་འདི་ཁོང་གི་གཏེར་ཆོས་རེད། འདི་ང་ཚོ་གི་ཆོས་རེད་ཟེར་རེད་བ། ཕ་ཕྱོགས་ཀྱི་ཆོས་དེ་ཚུར་ཕྱོགས་ཀྱིས་མ་ཞུས། ཚུར་ཕྱོགས་ཆོས་དེ་ཕ་ཕྱོགས་ཀྱིས་མ་ཞུས། དེ་འདྲ་རེ་བྱས་ཡོང་དུས་ང་ཡི་ཕ་ཆོས་ཁྱོད་ཀྱི་ཕ་ཆོས་ཟེར་ན་ད་དེ་འདྲ་ཕྱོགས་རིས་རེ་བྱས་ཡོང་དུས་སྐབས་སུ། དེ་ནས་ད་དེ་ཡིན་དུས་སྐབས་སུ་ད་ཅིག་ག་རེ་ཟེར་ན། ད་གཞན་དག་གིས་དོ་སྣང་མི་བྱེད་པ། འོ་དེ་འདྲ་ཅིག་སོ་སོ་གི་ཅིག་ཕྱོགས་ཀྱི་གཏེར་ཆོས་ལ་མ་གཏོགས་དོ་སྣང་མི་བྱེད་པ་དེ་འདྲ་གི་དཀའ་ངལ་ཞིག་ཡོད་དུས་སྐབས་སུ། དེའི་དཀའ་ངལ་དེ་མི་འབྱུང་ཡས་ཆེད་དུ། དཀའ་ངལ་དེ་སེལ་ཡས་ཆེད་དུ། དེ་བྱས་ལྔ་བྱས། ད་དེ་འདྲའི་རྒྱུ་མཚན་ལྔ་འདྲ་བོ་ཅིག་གོང་ནས་ད་ཕལ་ཆེར་ཁོང་གིས་རིན་ཆེན་གཏེར་མཛོད་ཆེན་མོ་དེ་ཕྱོགས་སྒྲིག་གནང་བ་ཡིན་འདྲ་བོ་ཞིག་ད་དེ་འདྲའི་གསུང་གི་འདུག་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་ཞིག་འདུག་དེ་ནས་ད་རིན་ཆེན་གཏེར་མཛོད་ཆེན་པོ་དེ་ཐོག་མར་དེ་ནས་ད་ཕྱོགས་སྒྲིག་གནང་རྒྱུ་འགོ་འདྲ་བོ་ག་དུས་བཙུགས་པ་རེད། དབུ་ག་དུས་བཙུགས་པ་རེད། གང་འདྲས་སུ་བཙུགས་པ་རེད། ད་དེ་འདྲ་ལབ་སོང་བ་ཡིན་ན། ཀོང་སྤྲུལ་རིན་པོ་ཆེ་ཁོང་རང་དགུང་ལོ་40་ཙམ་ནས་དེ་ནས་རིན་ཆེན་གཏེར་མཛོད་ཆེན་མོ་ཕྱོགས་སྒྲིག་གནང་རྒྱུ་ཐོག་ལ་ཐུགས་བསམ་བཞེས་བྱས་རེད་བ། འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་དེའི་སྐོར་དགོངས་སྐོར་ཞུས་འདུག་མཁྱེན་བརྩེ་དབང་པོས་དེ་ནས་ཨོ་ད་དེ་དཔེ་མི་སྲིད་ཡག་པོ་འདུག་གསུངས་ནས་རེད་བ། ཁོང་རང་གིས་ད་མཁྱེན་བརྩེ་དབང་པོ་ཁོང་རང་གིས་ཀྱང་དེའི་སྔོན་ལ་ཕྱོགས་སྒྲིག་དེ་འདྲ་ཁ་ཤས་གནང་ཡོད་ས་རེད། ཕྱོགས་སྒྲིག་གནང་བའི་དེ་ནས་གཏེར་ཆོས་ཀྱི་རིགས་པོད་བཞི་ཙམ་ཞིག་ཡོད་ཡིན་ས་རེད། དེ་ཡང་མར་ཀོང་སྤྲུལ་རིན་པོ་ཆེ་ལ་མར་གནང་རེད་བ། དེ་ནས་ད་ཕྱོགས་སྒྲིག་ག་འདྲས་བྱེད་དགོས་རེད་ཟེར། ཨོ་ག་རེ་བྱེད་ན་ག་རེ་སྒང་ལ་བཞག་ན་ཡག་ཡོད་རེད། ག་རེ་འོག་ལ་བཞག་ན་ཡག་ཡོད་རེད། ག་རེ་བཙུགས་ན་ཡག་ཡོད་རེད། ད་དེ་འདྲའི་གི་སྐོར་ལ་ཕྱོགས་སྒྲིག་བྱེད་དགོས་སྟངས་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ཡང་དེ་ནས་མཁྱེན་བརྩེ་དབང་པོ་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ཀོང་སྤྲུལ་རིན་པོ་ཆེ་ལ་བཀའ་སློབ་ལམ་སྟོན་ཟབ་རྒྱས་དེ་འདྲ་གནང་ཤག་དེ་ག་ནང་བཞིན་གྱི་གཏེར་སྟོན་མཆོག་གྱུར་གླིང་པ་ལ་ཡང་དེ་ནས་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གིས་གཏེར་མཛོད་ཕྱོགས་སྒྲིག་བྱས་ན་འགྲིག་གི་ཡོད་དམ་མེད་སྐོར་ལ་ད་ཐུགས་བརྟག་ཅིག་གནང་རོགས་བྱེད། ཁྱེད་ཀྱིས་བརྟག་པ་གནང་རོགས་བྱེད་ཡར་ཞུ་ཡོང་དུས་སྐབས་སུ་མཆོག་གླིང་རིན་པོ་ཆེ་ད་མཚན་མོ་གཟིམ་ལམ་ཟེར་དགོས་རེད་བ། མནལ་ལམ་ལ་གུ་རུ་རིན་པོ་ཆེ་གི་ད་སྣང་བ་ཐོབ་པའི་རྟགས་དང་མཚན་མ་དེ་འདྲ་བྱུང་སོང་། དཔེ་མི་སྲིད་ཡག་པོ་འདུག་གསུངས་ནས་དེ་ནས་ད་དེ་འདྲའི་ཅིག་གསུངས་འདུག་དེ་ག་ནང་བཞིན་འཇམ་མགོན་ཀོང་སྤྲུལ་ཁོང་རང་གིས་ཡང་ཐུགས་བརྟག་དེ་འདྲ་བརྟག་པ་གནང་། ཞབས་རིམ་དེ་འདྲ་མང་པོ་སྒྲུབ་གནང་དུས་སྐབས་སུ་ད་རྟགས་དེ་འདྲ་ཡག་པོ་ཞེ་པོ་བྱུང་བ་ལ་བརྟེན་ནས་དེ་ཕྱོགས་སྒྲིག་གནང་བ་ཞིག་ཡིན་ཟེར་བ་དེ་འདྲའི་གསུངས་ཤག་དེ་ནས་དངོས་སུ་ཕྱོགས་སྒྲིག་གནང་ཡའི་དུས་ཚོད་དེ་སྤྱི་ལོ་1855་ཡི་ལོ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དགུང་ལོ་43་གྱི་སྐབས་སུ་ད་དངོས་སུ་དབུ་བཙུགས་གནང་ཤག་ད་ཕྱོགས་སྒྲིག་གནང་སའི་ས་གནས་དེ་ག་བ་ལ་ཡིན་ནམ་ཟེར་ན། ད་འགོ་དང་པོ་དེ་ཕལ་ཆེར་རྫོང་ཤོད་བདེ་གཤེགས་སྙིང་པོ་རུ་ཕལ་ཆེར་དབུ་བཙུགས་ཡིན་ན་བསམ་བསམ་ཞིག་འདུག་ཡིན་ན་ཡང་ད་རྗེས་ལ་དཔལ་སྤུངས་ཡང་ཁྲོད་ལ་སོགས་ས་གནས་མང་པོ་རུ་གནང་ཡོད་ཀྱི་རེད་བ། དེ་མ་གཏོགས་ཡང་ཅིག་ཕྱོགས་སྒྲིག་ག་བ་བྱས་ཡིན་པའི་དེ་ངས་གསལ་པོ་གསལ་རྐྱང་ཞིག་དེ་འདྲ་ཅིག་ཞུ་ཤེས་མ་སོང་། ཕལ་ཆེར་རྫོང་ཤོད་བདེ་གཤེགས་སྙིང་པོ་རུ་གནང་ཡིན་ན་བསམ་བསམ་ཞིག་འདུག་འགོ་དང་པོ་དེ་རེད། ད་གཏེར་མཛོད་ཕྱོགས་སྒྲིག་དེ་ག་དུས་མཐར་གྲུབ་པ་རེད། ནམ་ཞིག་མཐར་གྲུབ་པ་རེད་ཟེར་ན། ད་ལམ་སེང་ཕྱོགས་སྒྲིག་གནང་ཆོག་ཆོག་དེ་འདྲ་ཡོད་མ་རེད་བ། གཅིག་ན་གཅིག་སྔ་འགྱུར་རྙིང་མའི་གཏེར་ཆོས་དེ་ཚོ་དཔེ་མི་སྲིད་མང་པོ་ཞེ་དྲག་རེད་ལ། གཉིས་ན་གཏེར་ཆོས་མང་པོ་དབང་ལུང་དཔེ་དཀོན་པོ་ཆགས་ཚར་ཡོད་རེད། དབང་དང་ལུང་གི་བརྒྱུད་པ་དེ་ཚོ་དཔེ་མི་སྲིད་དཀོན་པོ་བཙལ་ག་འགྲོ་དགོས་ཀྱི་རེད། ག་ས་ག་བ་ལ་བོད་ཡུལ་སྟོད་སྨད་བར་གསུམ་ན་འདི་ནས་འཚོལ་དུ་མ་ཕེབས་པས་ན་ལས་སླ་པོ་རག་ཡ་ཡོད་མ་རེད། ཡང་ཅིག་གཏེར་ཆོས་མང་པོ་ཞིག་ནས་ཡང་དཔེ་ཆ་ཡང་དཀོན་པོ་ཞེ་དྲག་རེད། ཡང་དཔེ་ཆ་རག་གི་ཡོད་མ་རེད། དཔེ་ཆ་རག་ན་དབང་ལུང་གི་རྒྱུན་རག་གི་ཡོད་མ་རེད། དེ་འདྲའི་བྱས་ན་དེ་ནས་སྤྱི་ལོ་1890་ནང་བར་དུ་ཕྱོགས་སྒྲིག་ཆ་ཚང་བ་ཞིག་གནང་ཚར་མི་འདུག་དེ་ཡིན་དུས་ཕལ་ཆེར་རིན་ཆེན་གཏེར་མཛོད་ཆེན་མོ་ཆ་ཚང་ཕྱོགས་སྒྲིག་གནང་མ་གྲུབ་བར་དུ་ལོ་30་སོ་གྲངས་ཤིག་འགོར་ཡོད་ས་རེད་བསམ་བསམ་དེ་འདྲ་ཞིག་འདུག་འོ་ད་དེ་འདྲའི་ཞིག་ལོ་30་སོ་གྲངས་ཤིག་གི་བར་དུ་ཕྱོགས་སྒྲིག་གནང་བ་དེ་འདྲ་ཞིག་ཡིན་ས་རེད། ད་དེ་ནས་རིན་ཆེན་གཏེར་མཛོད་ཆེན་མོའི་ནང་དུ་གཏེར་ཆོས་ཆ་ཚང་ཡོད་རེད་པས་ཟེར་ན། རེད་བ་ཡ། ད་གཏེར་མཛོད་ལབ་དུས་སྐབས་ད་རྙིང་མའི་གཏེར་ཆོས་ཆ་ཚང་དེ་ནང་ཡོད་རེད་པས་ཟེར་ན་ཆ་ཚང་བ་ཡོད་མ་རེད། གཙོ་བོ་གཏེར་ཆོས་རྙིང་པ་ཉམས་འགྲོ་ལ་ཁད་ཀྱི་དཀོན་པོའི་རིགས་དང་གཅིག་བྱས། གཏེར་ཁ་སོ་སོའི་བླ་རྫོགས་ཐུགས་གསུམ་གལ་ཆེ་བའི་རིགས་དང་གཉིས་བྱས། སྤྱི་ཚོགས་ཁོ་ན་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་འགྲོ་དོན་ཆེན་པོ་དང་དགོས་པ་ཆེན་པོ་དང་ནམ་རྒྱུན་ཁ་ཡོད་ལག་ཡོད་ཀྱི་ཡང་ཕན་ཐོགས་དཔེར་ན་ཆེན་པོ་ཡོད་དེ་དཔེར་ན་སེ་ར་སྲུང་ཡས་འདྲ་བོ་ལ་སོགས་པ་དང་ད་མདོས་དང་གླུད་ཀྱི་རིགས་ལ་སོགས་པ་དང་འཕྲིན་ལས་ལས་བཞི་འཕྲིན་ལས་སྒྲུབ་ཡས་ད་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་ཡས་མ་ཡིན་ན་ཡང་ད་ལས་བཞི་འཕྲིན་ལས་སྒྲུབ་ཡས་དཔེ་མི་སྲིད་ཉེར་མཁོ་ཡོད་དེ་འདྲའི་རིགས་དང་གསུམ་བྱས། གཏེར་ཆོས་དང་གཏེར་སྟོན་ལ་རྙོག་དྲ་མེད་པའི་རིགས་དང་བཞི་བྱས་རེད་བ། ད་གཏེར་ཆོས་ཚད་ལྡན་ཡིན་ན་ཡང་གཏེར་སྟོན་དེ་ཚོ་ཡང་ཕར་ཚུར་དགོན་པ་ཕན་ཚུན་འདྲ་བོ་དང་དེ་ནས་ཆོས་བརྒྱུད་ཕན་ཚུན་བར་ལ་རྙོག་དྲ་འདྲ་བོ་དེ་འདྲ་མེད་པའི་རིགས་དང་བཞི་བྱས། འོ་ཕལ་ཆེར་འདི་ག་ཙམ་ཞིག་བཀོད་གནང་ཡོད་ས་རེད་ད། ད་འདི་ན་གཏེར་ཆོས་དེ་ཡིན་དུས་དེ་འདྲ་ཙམ་ཞིག་མ་གཏོགས་གཏེར་ཆོས་ཆ་ཚང་བ་ཞིག་བཀོད་ཡོད་མ་རེད། དེ་མ་གཏོགས་གཏེར་ཆོས་ཆ་ཚང་ཞིག་བཀོད་སོང་བ་ཡིན་ན་དཔེར་ན་གནམ་ཆོས་འདྲ་བོ་གཅིག་པུ་ལ་ཡང་ པོད་13་ཙམ་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ཆ་ཚང་ཅིག་འགོད་ཐུབ་ཡ་ཁོ་རང་ཡོད་མ་རེད། དཔེ་ཁོ་རང་མང་པོ་ཆགས་འགྲོ་གི་རེད། དེ་འདྲ་བཀོད་སོང་བ་ཡིན་ན་ད་དེ་འགོད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྐབས་སུ་ད་གལ་ཆེ་བ་ཆེ་བ་ཉེ་བར་མཁོ་བ་དེ་འདྲ་དཀོན་པའི་རིགས་དེ་འདྲའི་བཀོད་གནང་ཡོད་རེད། འོ་ན་གཏེར་མཛོད་ནང་ན་ཡོད་པ་ཚང་མ་ཡང་ཡོད་པའི་ཆོས་ཚང་མ་ཡང་གཏེར་ཆོས་རྐྱང་རྐྱང་རེད་པས་ཟེར་ན་དེ་ཡང་མ་རེད། གཏེར་ཆོས་མ་ཡིན་ན་ཡང་དཔེ་ཆ་གལ་ཆེན་པོ་ཁ་ཤས་ཤིག་གི་ཅིག་རྒྱབ་བཅོལ་ཚུལ་དུ་དང་ཁ་ཤས་རྒྱབ་བཅོལ་གྱི་ཚུལ་དུ་བླུགས་ཡོད་རེད། ཡང་ཁ་ཤས་ཀྱི་དབང་ལུང་རྒྱུན་མི་ཆད་པའི་ཆེད་དུ་རེད་བ། ཡང་ད་གཏེར་མཛོད་ཕྱོགས་སྒྲིག་གནང་དུས་སྐབས་སུ་ད་དབང་ལུང་དེ་ཚོ་གཏེར་ཆོས་ཡང་དེ་འདྲའི་གལ་ཆེ་བ་དང་དབང་ལུང་དཀོན་པའི་རིགས་ཁ་ཤས་གཏེར་མཛོད་མཉམ་དུ་ཞོར་ལ་ཐོབ་འགྲོ་གི་རེད་བ། དེ་ཡིན་དུས་སྐབས་སུ་དབང་ལུང་རྒྱུན་མི་ཆད་པ་དང་དེ་འདྲའི་ལ་སོགས་པའི་ཆེད་དུ་ཡང་ཁ་ཤས་ཁ་ཤས་ཅིག་གཏེར་མཛོད་ནང་གཏེར་ཆོས་མ་ཡིན་ན་ཡང་བླུགས་ཡོད་པ་དེ་འདྲའི་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་གཏེར་མཛོད་དེ་དབང་གནང་དགོས་དུས་ཙམ་པ་ལ་དེ་ནས་དབང་ཆོག་མང་ཆེ་ད་དབང་གནང་ཡ་དབང་ཆོག་དེ་ཚོ་ད་ཅིག་གཏེར་ཆོས་ཆ་ཚང་ལ་དབང་ཆོག་ཡོད་མ་རེད་བ། ཁོ་རང་ལས་བྱང་དེ་འདྲས་མ་གཏོགས་དབང་ཆོག་ཡོད་པའི་ངེས་པ་ཡོད་མ་རེད་བ། དེ་འདུག་དབང་གནང་ཡ་གི་དབང་ཆོག་མང་ཆེ་བ་ཅིག་སྨིན་གླིང་གཏེར་ཆེན་གྱིས་ཕྱོགས་སྒྲིག་གནང་བའི་དེ་ནས་འདོད་འཇོ་བུམ་བཟང་གཞིར་བཞག་གི་ཐོག་ནས་མཛད་ཡོད་རེད། ད་འདོད་འཇོ་བུམ་བཟང་དེ་འདྲ་ད་མང་ཆེ་བ་ཡོད་རེད། དེ་ནས་ཡང་དེ་འདྲའི་དབང་ཆོག་འདོད་འཇོ་བུམ་བཟང་ནང་ལ་མེད་བསྡད་པ་དེ་འདྲའི་མང་པོ་ཞིག་ཀོང་སྤྲུལ་རིན་པོ་ཆེ་ཁོང་རང་དང་དེ་ནས་བླ་མ་གཞན་དག་གིས་བརྩམས་གནང་བ་དེ་འདྲ་ཡང་མང་པོ་ཞིག་ཚུར་ཁ་སྣོན་བརྒྱབ་ནས་དེ་འདྲས་བླུགས་གནང་ཡོད་རེད། འོ་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་བྱུང་དུས་སྐབས་ད་དེ་འདྲའི་ཅིག་བྱས་ནས་དེ་ད་རིན་ཆེན་གཏེར་མཛོད་ཆེན་མོ་ཕྱོགས་སྒྲིག་གནང་རེད་བ། ད་དེ་ཡིན་དུས་སྐབས་སུ་ད་གཏེར་ཆོས་འདི་རིན་ཆེན་གཏེར་མཛོད་ཆེན་མོ་འདི་འགོ་དང་པོ་རང་ལ་མཚན་རིན་ཆེན་གཏེར་མཛོད་ཟེར་མཚན་བཏགས་ཡོད་རེད་པས་ཟེར་ན། གཏེར་མཛོད་ཟེར་མཚན་བཏགས་ཡོད་རེད་དམ་མ་རེད་ཟེར་ན། འགོ་དང་པོ་ལ་རིན་ཆེན་གཏེར་ཕྲེང་ཟེར་མཚན་བཏགས་པ་མ་གཏོགས་གཏེར་མཛོད་ཟེར་དེ་འདྲ་ཞུ་གི་མི་འདུག་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གིས་གསུང་གི་འདུག་ད་དེ་ལ་དང་པོ་ནས་གཏེར་མཛོད་ཞུ་ཡས་དེ་འདྲའི་སྤོབས་པ་མེད། དེ་ཡིན་དུས་སྐབས་སུ་ཕྱོགས་སྒྲིག་བྱས་ཆོག་དེ་ཚོ་ལ་ད་གཏེར་ཕྲེང་ཟེར་འདྲ་བ་ཞིག་དེ་འདྲའི་མཚན་བཏགས་ཡིན་གསུང་གི་འདུག་ཡིན་ན་ཡང་རྗེས་ལ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོས་ཁོང་རང་གི་གཟིམ་ལམ་ནང་ལ་འཇམ་མགོན་ཀོང་སྤྲུལ་ལ་དེ་ནས་མཛོད་ཆེན་ལྔ་ཟེར་བ་ཞིག་གི་དེ་ནས་བཀའ་བབས་འདུག་དེ་འདྲའི་ལུང་བསྟན་བྱུང་སོང་ཟེར། དེ་ཡིན་དུས་སྐབས་སུ་ད་ཁྱོད་རང་ལ་མཛོད་ཆེན་ལྔ་ཟེར་ཞིག་གི་དེ་ནས་བཀའ་བབས་དང་དེ་འདྲའི་ལུང་བསྟན་ཅིག་འདུག་ད་ང་རང་གི་ད་རྨི་ལམ་ནང་ལ་ད་དེ་འདྲའི་ལ་དེ་འདྲའི་ཅིག་རྟགས་དང་མཚན་མ་བྱུང་ཟེར། དེ་ཡིན་དུས་ཁྱེད་རང་གིས་ཕྱོགས་སྒྲིག་བྱེད་བཞིན་པའི་གཏེར་ཆོས་ཕྱོགས་སྒྲིག་བྱས་འདི་ཚོ་ལ་ཡང་རིན་ཆེན་གཏེར་མཛོད་ཟེར་མཚན་བཏགས་ན་ཡག་པོ་འདུག་གསུངས་འདུག་འོ་དེ་གསུངས་པ་ནང་བཞིན་བྱས་ན་མཚན་དེ་དེ་རྗེས་ལ་དེ་རིན་ཆེན་གཏེར་མཛོད་ཅེས་མཚན་བཏགས་རེད་འདུག་དེ་མ་གཏོགས་དང་པོ་ནས་རིན་ཆེན་གཏེར་མཛོད་ཞུ་གི་མི་འདུག་འོ་དེ་ནས་གཏེར་ཕྲེང་འདྲ་བོ་རིན་ཆེན་གཏེར་ཕྲེང་འདྲ་བོ་དེ་འདྲའི་ཅིག་ཞུ་གི་འདུག་དེ་ནས་གཏེར་མཛོད་དེ་ཕྱོགས་སྒྲིག་གནང་ཚར་དུས་དེང་སང་ནང་ད་པར་ལོག་རྒྱབ་ཡས་རྒྱག་ཡས་ཡོད་མ་རེད་བ་ཡ། དེ་ག་ནང་ཛི་རོགས་རྒྱག་ཡས་ཡོད་མ་རེད་བ་ཡ། ཕོ་ཊོ་ཀོ་པི་རྒྱག་ཡས་ཡོད་མ་རེད་བ་ཡ། དེ་ཡིན་དུས་ཁོ་ད་པར་ཤིང་སྒང་ལ་འགོད་དགོས་རེད། པར་ཤིང་བརྐོ་དགོས་རེད། ཤིང་ད་ང་ཚོ་པར་ཤིང་བརྐོ་དགོས་རེད་བ། ད་པར་ཤིང་བརྐོ་དགོས་ཡོང་དུས་སྐབས་སུ་དེ་ནས་ད་གཏེར་མཛོད་ཀྱི་པར་ཤིང་དེ་ཕལ་ཆེར་རིགས་མི་འདྲ་བ་གསུམ་ཙམ་ཞིག་ཡོད་ས་རེད་བསམ་བསམ་ཞིག་འདུག་དང་པོ་དེ་དཔལ་སྤུངས་ཀྱི་པར་ཤིང་རེད། དཔལ་སྤུངས་ཀྱི་པར་ཤིང་ཤིང་པར་དེ་སྡེ་དགེ་རྒྱལ་པོ་འཆི་མེད་རྟག་པའི་རྡོ་རྗེ་དང་གཅིག་སྡེ་དགེ་གཉེར་ཆེན་པད་མ་ལེགས་གྲུབ་དང་གཉིས། དཔལ་སྤུངས་དབོན་སྤྲུལ་བསྟན་འཛིན་འཕྲིན་ལས་གསུམ། ཁོང་གསུམ་གྱི་འགན་གཙོ་བོ་བཞེས་བྱས་རེད་བ། དེ་ནས་ཀ་ཐོག་དང་དཔལ་ཡུལ་དང་ཞེ་ཆེན་དང་རྫོགས་ཆེན་དང་ལྷ་འབྲང་དགོན་པ་ལ་སོགས་པ་དེ་ནས་བླ་མ་རྣམ་པས་ཀྱང་ཞལ་འདེབས་གང་མང་མང་ཕུལ། དེ་ནས་དཔལ་སྤུངས་ཀྱི་མཁན་པོ་ལྷག་བསམ་བསྟན་པའི་རྒྱལ་མཚན་ཁོང་གིས་ཞུ་དག་གནང་མཁན་གྱི་འགན་གཙོ་བོ་བཞེས་བྱས་སྤྱི་ལོ་1876་གི་ལོ་བོད་ཟླ་3་པའི་ནང་ནས་འགོ་བཙུགས་ནས་དེ་ནས་ལོ་རེ་ལ་དེ་ནས་ཟླ་བ་ལྔ་དྲུག་གི་རིང་མི་40། མཚམས་མཚམས་ནས་མི་40། མཚམས་མཚམས་ན་མི་70 80། ད་མཚམས་མཚམས་ན་མི་100་ཐམ་པ། འོ་དེ་འདྲའི་བར་དུ་བརྐོས་ཡོང་དུས་སྐབས་སུ་ཕལ་ཆེར་ལོ་12་ཙམ་ནང་ལ་ད་ཆ་ཚང་བ་ཚར་ཡིན་ས་རེད་བསམ་བསམ་ཞིག་འདུག་ད་འདི་ལ་པོད་60་ཕན་ཆད་རེད། 61་ཙམ་ཞིག་ཡོད་ས་རེད་བསམ་བསམ་ཞིག་འདུག་ད་དཔལ་སྤུངས་ཤིང་པར་དེ་ལ་པོད་60་དེ་འདྲ་རེ་གཅིག་ཙམ་ཞིག་ཡོད་ས་རེད་བསམ་བསམ་ཞིག་འདུག་ད་པར་ཤིང་གཉིས་པ་དེ་འོག་མིན་མཚུར་ཕུའི་པར་ཤིང་དེ་རེད། འོག་མིན་ད་དཔལ་རྒྱལ་བའི་དབང་པོ་གི་གདན་ས་མཚུར་ཕུའི་པར་ཤིང་དེ་རེད། ཤིང་པར་འདི་རྒྱལ་དབང་ཀརྨ་པ་15་མཁའ་ཁྱབ་རྡོ་རྗེ་མཆོག་གིས་དེ་ནས་དབུ་འཛིན་གནང་བྱས་འོག་མིན་མཚུར་ཕུ་དགོན་པ་རུ་སྤྱི་ལོ་1909་ཡི་ལོ་ལ་དབུ་བཙུགས་ཏེ་མི་50་ཙམ་ཞིག་གིས་པར་ཤིང་བརྐོས་ཡོང་དུས་སྐབས་སུ་ལོ་གསུམ་དང་ཟླ་བ་གསུམ་ཙམ་ཞིག་ཏུ་འགོར་བཞག་ལོ་གསུམ་དང་ཟླ་བ་གསུམ་ཙམ་ཞིག་ཐོགས་འདུག་འོ་དེ་འདྲའི་ཅིག་ལོ་གསུམ་དང་ཟླ་བ་གསུམ་ཙམ་ཞིག་ལ་ཆ་ཚང་བ་གྲུབ་ཚར་བཞག་དེ་ནས་འདི་ལ་པོད་62་ཡིན་ནམ་ཞིག་དེ་འདྲའི་ཅིག་ཡོད་ས་རེད་བསམ་བསམ་ཞིག་འདུག་དེ་ནས་པར་ཤིང་གསུམ་པ་དེ་ཕལ་ཆེར་སྡེ་དགེ་པར་ཁང་ལ་ཡོད་ས་རེད་བསམ་བསམ་ཞིག་འདུག་སྟེ་ལོ་རྒྱུས་དེ་གཙང་མ་གཙང་རྐྱང་མཇལ་མ་བྱུང་། དེ་སྔོན་མ་ཡང་དེ་པར་ཟུར་ཅིག་ལ་ཅིག་མཇལ་བྱུང་སྟེ་ཡང་དེང་སང་དྲན་པ་བརྗེད་ཚར་བཞག་འོ་དེ་ལས་ད་གལ་སྲིད་ད་ལྟ་སྡེ་དགེ་པར་ཁང་ལ་པར་ཤིང་ཅིག་ཡོད་པ་ཡིན་ན་དེ་རིག་གནས་གསར་བརྗེ་མཇུག་བསྡུས་པའི་རྗེས་ལ་བརྐོས་པ་རེད་མ་གཏོགས་དེའི་སྔོན་ལ་ཡོད་ས་མ་རེད། རིག་གནས་གསར་བརྗེ་མཇུག་བསྡུས་ཚར་བའི་རྗེས་ལ་དེ་ནས་ཡང་ཁོ་རང་དེ་ནས་ད་ཡང་སངས་རྒྱས་བསྟན་པ་ཉམས་གསོ་གནང་རོགས་བོད་ལ། འོ་དེའི་སྐབས་སུ་ཕལ་ཆེར་བརྐོས་ནས་ད་དེང་སང་ཕལ་ཆེར་ཡོད་ས་རེད་བསམ་བསམ་ཞིག་འདུག་དེའི་སྐོར་ལ་ཡང་ད་ལྟ་གསལ་ཁ་བེད་ཁོ་རང་ཅིག་དྲན་གྱི་མི་འདུག་དེ་འདྲའི་ཅིག་རེད་དེ། ད་པར་ཤིང་བརྐོས་པའི་སྐོར་དེ་དེ་འདྲའི་ཅིག་རེད། ད་དེ་ནས་གཏེར་མཛོད་ཆེན་མོ་ཁ་སྐོང་གནང་བའི་སྐོར་དེ་རེད། ད་གཏེར་མཛོད་ཆེན་ཁ་སྐོང་ཟེར་ན་ཁ་གསབ་གནང་རེད་བ། ད་དང་པོ་ཀོང་སྤྲུལ་རིན་པོ་ཆེ་ཁོང་རང་ཕྱོགས་སྒྲིག་གནང་བ་དེའི་སྒང་ལ་ཡང་ཅིག་ཁོ་རང་གཏེར་ཆོས་གཞན་དག་གཞན་དག་ཡང་ཁ་གསབ་གནང་ཡའི་སྐོར་ཅིག་ད་དེ་འདྲའི་སྐོར་ཡོད་རེད་བ། འོ་དེ་འདྲའི་ཁ་གསབ་གནང་ཡོད་རེད་བ། དེའི་སྐོར་དེ་རེད། ད་རྩ་བའི་ཆ་ནས་གཏེར་མཛོད་ལ་ཁ་གསབ་གནང་ཡ་དེ་ཐོག་ལ་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གིས་གསུངས་ན་ཏོག་ཙམ་ཅིག་ཁ་གསབ་གནང་ཡ་དེ་གཟབ་གཟབ་ཅིག་བྱེད་དགོས་རེད་ཅིག་དེ་འདྲའི་ཅིག་གསུངས་ཡོད་རེད། ད་ཡིན་ན་ཡང་གང་ལྟར་གཏེར་མཛོད་ཕྱོགས་ལ་ད་གཏེར་མཛོད་ཆེན་མོ་དེ་ཀོང་སྤྲུལ་རིན་པོ་ཆེ་ཁོང་རང་ཕྱོགས་སྒྲིག་གནང་བའི་སྒང་ལ་ད་ད་དུང་ཁ་གསབ་སུ་ཡིས་གནང་ཡོད་རེད་ཟེར་ན། དེ་ནས་དང་ཐོག་དེ་ནས་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གིས་ཕྱོགས་སྒྲིག་གནང་བ་པོད་60་ཙམ་ཞིག་ཡོད་པའི་སྒང་ལ་དེ་ནས་སི་ཏུ་པདྨ་དབང་ཕྱུག་རྒྱལ་པོས་ཁ་སྐོང་གནང་འདུག་དེ་ག་ནང་བཞིན་གྱི་རྒྱལ་དབང་ཀརྨ་པ་ལྕང་སྒར་མཁའ་ཁྱབ་རྡོ་རྗེས་ཀྱང་ཁ་སྐོང་གནང་འདུག་ཡིན་ན་ཡང་དེ་གཉིས་ཀྱི་ཁ་སྐོང་དེ་ཆ་གཅིག་གི་སྒང་ལ་གཅིག་བསྣན་པ་དེ་འདྲའི་འདྲ་བོ་ཡིན་ས་རེད་བསམ་བསམ་ཞིག་མི་འདུག་ག་འདྲའི་འདྲ་བོ་ཡིན་ན་མཚུར་ཕུའི་པར་མ་དེ་ལ་ཡང་ཏོག་ཙམ་ཁ་སྐོང་གཞན་དག་འདྲ་བོ་ཞིག་གནང་ཡང་དཔལ་སྤུངས་པར་མ་དེ་ལ་ཁ་སྐོང་གཞན་དག་འདྲ་བོ་ཞིག་གནང་བ་ཞིག་མེད་ན་བསམ་བསམ་འདྲ་བོ་ཞིག་འདུག་གཅིག་གི་སྒང་ལ་གཅིག་གནང་བ་དེ་འདྲའི་འདྲ་བོ་ཡིན་ས་མ་རེད་བསམ་བསམ་ཞིག་འདུག་གང་ལྟར་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གིས་གནང་འདུག་ལ། དེ་ག་ནང་བཞིན་རྒྱལ་དབང་15་པ་ཀརྨ་པ་མཁའ་ཁྱབ་རྡོ་རྗེས་ཀྱང་ཁ་སྐོང་གནང་འདུག་དེ་ཕྱིས་སུ་རྒྱ་བལ་འབྲུག་གསུམ་དེ་རེད་བ། ད་ང་ཚོ་དེ་ནས་59་རྗེས་ལ་རྒྱ་བལ་འབྲུག་གསུམ་དུ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་མཚུར་ཕུའི་ཤིང་པར་དེའི་སྒང་ལ་དཔལ་སྤུངས་ཤིང་པར་ནང་ན་ཡོད་པ་དེ་ཚོ་ཚང་མ་རེད་བ། མཚུར་ཕུའི་ཤིང་པར་དེ་གི་ཡོད་སྒང་ལ་དེ་དཔལ་སྤུངས་ཤིང་པར་དེ་ནང་ནས་ཚུར་ཁ་གསབ་བརྒྱབ་ཕྱིར་བ། དེ་ག་ནང་བཞིན་གྱི་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གིས་ཀྱང་ཁ་སྐོང་གནང་བ་བྱས་བསྡོམས་པས་ད་པོད་111་ཐམ་པ་ཕྱོགས་སྒྲིག་གནང་ཞིང་། ད་ལྟ་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཕྱོགས་སྒྲིག་གནང་བ་དེ་ལ་པོད་111་འདུག་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གིས་དེ་ནས་མཛད་བཞག་པའི་དེ་ནས་དཀར་ཆག་གི་ནང་ན་པོད་111་གསུངས་ཡོད་རེད། ཡིན་ན་ཡང་པོད་111་དེ་སྐབས་དེ་དུས་ཡང་གནད་འགག་ཅིག་ལ་བརྟེན་ནས་དེ་ནས་པོད་རེ་རེ་ལ་ཤོག་གུ་300་300་དེ་འདྲ་ཅིག་རྩིས་བརྒྱབ་ནས་དེ་111་དེ་ཆགས་ཡིན་ས་རེད་མ་གཏོགས། ད་ཡང་ད་ལྟ་ཞེ་ཆེན་གྱི་ད་ལྟ་ཞེ་ཆེན་པར་མ་དེ་ལ་རྦད་དེ་པོད་111་དེ་འདྲ་ཡོད་ས་མ་རེད། ཕལ་ཆེར་པོད་70་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་ཞིག་འདུག་རེད་བ། ད་དེ་ནས་ད་རིན་ཆེན་གཏེར་མཛོད་ཆེན་མོ་དཔེ་ཆ་ཕྱོགས་བསྒྲིགས་མཛད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་དབང་ལུང་གི་རྒྱུན་སྤེལ་དགོས་ཀྱི་རེད་བ། དབང་ལུང་མེད་ན་ད་ནི་ད་ལོག་གི་ཡོད་མ་རེད་བ། གསང་སྐབས་སུ་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གི་སྐུ་ཚེ་དེའི་ནང་ལ་རིན་ཆེན་གཏེར་མཛོད་ཆེན་མོའི་དབང་ལུང་ཐེངས་མ་ལྔ་གསུངས་ཡིན་གསུངས་འདུག་ད་དབང་ལུང་ཐེངས་མ་དང་པོ་དེ་སྤྱི་ལོ་1868་ལོ་ཡི་ཟླ་བ་བཞི་པ་ཙམ་ནས་དབུ་བཙུགས་ཏེ་ཟླ་བ་གསུམ་ཙམ་ལ་མཐར་ཐུག་འདུག་དབང་ལུང་དེ། ཡིན་ན་ཡང་ད་དབང་ལུང་གསུང་སའི་ས་གནས་དེ་དཔལ་སྤུངས་ཡང་དབེན་ཡིན་ན་ཡང་ན་རྫོང་ཤོད་བདེ་གཤེགས་སྙིང་པོ་ཡིན་ན་ད་ག་བ་ཡིན་ན་གསལ་པོ་ཞེ་དྲག་ཆགས་གོ་མ་བྱུང་རེད་བ། ཡིན་ན་ཡང་ད་ངའི་བསམ་པ་ལ་ཅིག་དཔལ་སྤུངས་ཡང་ཁྲོད་དེ་མེད་ན་བསམ་བསམ་འདྲ་ཞིག་འདུག་སྤྱིར་བཏང་ཀོང་སྤྲུལ་གྱི་རྣམ་ཐར་དེ་མང་དྲགས་རེད་བ། ལས་སླ་པོ་ཀློག་ཐུབ་མི་འདུག་དེ་ཡིན་དུས་ཀ་ཡང་སྔོན་མ་ཀློག་ཆོག་དེ་ཚོ་ཤུགས་ཆེ་འགྲོ་འདུག་དེ་ཡིན་དུས་ཀ་ཕལ་ཆེར་དཔལ་སྤུངས་ཡང་ཁྲོད་དུ་མེད་ན་བསམ་བསམ་ཞིག་འདུག་ད་ཐེངས་མ་དང་པོ་དེ་གང་ལྟར་1868་ལོ་ལ་གནང་བ་རེད། དེ་ནས་དབང་ལུང་ཐེངས་གཉིས་པ་དེ་དཔལ་སྤུངས་ཡང་ཁྲོད་རུ་ཡིན་པ་ཁ་གསལ་པོ་གསལ་རྐྱང་འདུག་དཔལ་སྤུངས་ཡང་ཁྲོད་དུ་གནང་བཞག་དེ་ནས་དབང་ལུང་ཐེངས་གསུམ་པ་དེ་རྫོང་སར་དུ་གནང་བཞག་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་དབུ་བཞུགས་ཐོག་ཏུ་གནང་བཞག་ཐེངས་བཞི་པ་དེ་རྫོང་ཤོད་བདེ་གཤེགས་སྙིང་པོ་རུ་གནང་བཞག་དེ་ནས་གཏེར་མཛོད་ཆེན་མོ་དབང་ལུང་ཐེངས་ལྔ་པ་དེ་སྤྱི་ལོ་1888་ལོ། ད་དེ་དབང་ལུང་ཐེངས་ལྔ་པ་རེད། ཐེངས་མཐའ་མ་དེ་ཡང་རེད། སྤྱི་ལོ་1888་ལོར་དེ་ནས་ཡང་དཔལ་སྤུངས་དུ་ཡང་ཁྲོད་དུ་རེད། དཔལ་སྤུངས་ཡང་ཁྲོད་དུ་རྒྱལ་དབང་ཀརྨ་པ་15་མཁའ་ཁྱབ་རྡོ་རྗེ་གཙོ་བོར་བྱས་པའི་དེ་ནས་འདུས་པ་ཡོངས་ལ་གནང་བའོ། དེ་འདྲའི་ཅིག་རེད་ཤག་དེ་ཡིན་དུས་སྐབས་སུ་ད་དབང་ལུང་ཐེངས་མ་ལྔ་གནང་ཤག་ཡིན་ན་ཡང་ད་དབང་ལུང་ཐེངས་མ་ལྔ་ཟེར་དེ་དབང་ལུང་ཆེན་པོ་ཆེན་པོ་གི་སྐད་ཆ་རེད་འདུག་དབང་ལུང་རྒྱ་ཆེན་པོ་གི་སྐད་ཆ་རེད་མ་གཏོགས་སྤྱིར་བཏང་དེ་དབང་ལུང་དེ་ཚོ་གནང་དུས་སྐབས་སུ་གཏེར་མཛོད་ཆ་ཚང་བ་ཅིག་ཕྱོགས་བསྒྲིགས་གནང་ཐུབ་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་ཡང་ཕྱིས་ཕྱིས་སུ་ཡང་ཉུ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 ང་དེ་འདྲ་མང་པོ་གནང་ཤག་དཔེར་ན་དེ་ནས་ཤར་རྒྱལ་བ་དཔལ་ཡུལ་པའི་དེ་ནས་རྒྱ་སྤྲུལ་པདྨ་མདོ་སྔགས་བསྟན་འཛིན་འདྲ་བོ་བསམ་བློ་བཏང་བ་ཡིན་ན་ཁོང་རིན་ཆེན་གཏེར་མཛོད་ཆེན་མོ་རྫོང་སར་དུ་གནང་དུས་སྐབས་སུ་ཁོང་ཕེབས་ཡོད་རེད། དེའི་སྐབས་སུ་ཐོབ་ཀྱོག་དེ་ཐོབ་རེད་བ། དེའི་གཞུག་ལ་ཡང་དཔལ་ཀོང་སྤྲུལ་རིན་པོ་ཆེ་གིས་ཕྱོགས་སྒྲིག་གནང་གིན་གནང་གིན་ལ་དེ་ནས་ཡང་དེ་འདྲའི་ཕྱོགས་སྒྲིག་གནང་ཀྱོག་དེ་ཚོ་ཁ་གསབ་གནང་གིན་གནང་གིན་དེའི་ཡང་ཡང་བསྐྱར་གྱི་དབང་ལུང་གི་རྒྱུན་དེ་ཞུ་བའི་ཆེད་དུ་དཔལ་ཡུལ་རྒྱ་སྤྲུལ་རིན་པོ་ཆེ་ཐེངས་མ་ག་ཚོད་ན་གཉིས་གསུམ་བཞི་དེ་འདྲས་ཅིག་ཡང་བསྐྱར་ཀོང་སྤྲུལ་རིན་པོ་ཆེ་སྐུ་མདུན་བཅར་འདུག་དེ་འདྲས་བྱས་ན་ད་ཉུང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 ་གནང་བ་ད་དཔེ་མི་སྲིད་མང་པོ་རེད། ཡིན་ནའང་ད་དབང་ལུང་རྒྱ་ཆེན་པོ་གནང་བ་དེ་དེ་འདྲའི་དབང་ལུང་སྐུ་ཚེ་གཅིག་ལ་དབང་སྒྲུབ་ལྔ་ཐེངས་མ་ལྔ་དེ་འདྲས་ཅིག་གནང་ཤག་དེ་ཡིན་དུས་སྐབས་སུ་ད་རིན་ཆེན་གཏེར་མཛོད་ཆེན་མོ་དེ་གི་ད་ངོ་སྤྲོད་འདྲ་བོ་དེ་ནས་ད་མདོར་བསྡུས་ཅིག་ཞུས་ན་དེ་འདྲས་ཅིག་ཡིན། ལགས་སོ། བཀའ་དྲིན་ཆེ།